མས་བུ་མོ་རང་དྲན་བྱུང་། ད་ལྟ་བུ་མོ་རང་དང་རྨོ་ལགས་གཉིད་ལམ་གྱི་ཞིང་ཁམས་འགྲིམ་བཞིན་ཡོད་ཀྱི་རེད། ཁྱེད་གཉིས་གཉིད་མ་དཀྲོག་པའི་ཆེད་དུ་དོ་དགོང་ཨ་མས་ཁྱེད་གཉིས་ལ་ཁ་པར་མ་བརྒྱབ་པར། ཨ་མའི་ད་ལྟའི་སེམས་ཀྱི་ཚོར་སྣང་དེ་ཡི་གེར་ཕབ་རྗེས་ཁྱེད་གཉིས་ལ་བཏང་ཡོད། ལྟ་སྡོམ་ཁྲོད་གནས་པའི་མཚན་གུང་གི་ལྷ་ས་ནི་དེ་བས་དབེན་ཞིང་འཇམ། དེ་འདྲའི་ལྷིང་འཇགས་དེས་ང་ལ་རྒྱུས་མེད་ཀྱི་ཚོར་སྣང་ཞིག་དང་སེམས་ཁྲལ་ཞིག་ཀྱང་དབང་མེད་དུ་སྤྲད་ཡོང་གི་འདུག་ད་ལྟའི་དུས་འདིར་ཨ་མས་བུ་མོ་རང་ཞེ་དྲག་དྲན་གྱིས། སྔར་བཞིན་བུ་མོ་རང་པང་དུ་ཉར་རྗེས་རང་ལ་སྒྲུང་བཤད་འདོད་ཡོད་པ་མ་ཟད། བུ་མོ་རང་བདེ་བའི་གཉིད་ལ་རོལ་རྗེས་དབུགས་གཏོང་ལེན་བྱེད་བཞིན་པ་ཉན་འདོད་འདུག་ཨ་མས་བུ་མོ་རང་ཞེ་དྲག་དྲན་གྱིས། གཉིད་ཁུག་པར་དཀའ་བའི་མཚན་མོ་དེ་ཕྱིར་དྲན་བྱས་ཚེ། དེ་དུས་ཨ་མས་སེམས་འཚབ་ཀྱི་ངང་ཟླ་སྒུག་བྱས་བསྡད་པ་ཡིན། དམག་འཐབ་ཀྱི་དུང་སྒྲ་གྲགས་རྗེས་འཇིགས་སྣང་ཞིག་དང་སྦྲགས། གཞན་ལ་དཀྲི་ཐབས་མེད་པའི་འགན་འཁྲི་ཞིག་ཀྱང་ཨ་མའི་སེམས་དབུས་སུ་ལང་ལོང་རྒྱུ། ཨ་མའི་ནོར་བུ། བུ་མོ་རང་ཆེན་པོ་ཆགས་རྗེས། བདེ་སྐྱིད་དང་བདེ་ཐང་ཡོད་ཚད་ནི་ལས་སླ་པོའི་སྒོ་ནས་ཐོབ་ཡོང་བ་ཞིག་མ་ཡིན་པར། དེ་ནི་གཞན་གྱི་དཀའ་སྤྱད་ལས་བྱུང་བ་ཞིག་ཡིན་པ་གསལ་པོ་ཤེས་པ་རེད། ཉིན་འདི་དག་ནང་ཏོག་གསར་གློ་ཚད་ཕོག་པའི་ནད་པའི་ཁྲོད་དུ། བུ་མོ་རང་ལས་ཀྱང་ལོ་ན་ཆུང་བའི་ཕྲུ་གུ་ཡང་འདུག་ཕྲུ་གུའི་དྭངས་ཤིང་གྲུང་བའི་མིག་ལ་ལྟ་ཐེངས་རེར། ཨ་མས་བུ་མོ་རང་དྲན་ཡོང་གི། རྨོ་ལགས་ཀྱིས་གསུང་ཡག་ལ། ཉེ་དུས་བུ་མོ་རང་ཁ་ལ་ཉན་པོ་ཡོད་པས་མ་ཚད། ཐོག་ཁང་བབས་རྗེས་རྨོ་ལགས་དང་མཉམ་དུ་ཉིང་སྐྱུར་བརྟག་དཔྱད་བྱེད་གར་འགྲོ་དུས། ཁྱིམ་སྒོ་མ་ཐོན་གོང་ནས་སོ་སོའི་ཁ་རས་བརྒྱབ་པ་དང་། གྲལ་སྒྲིག་དུས་སྒྲིག་ལམ་འཁེལ་རྗེས་མི་དང་མིའི་དབར་བར་ཐག་སྨི་2་འཇོག་ཐུབ་པས་མ་ཚད། ནང་ལ་ལོག་རྗེས་རྨོ་ལགས་ལ་ཕྱག་བསིལ་རྒྱུ་དང་དུག་སེལ་བྱེད་རྒྱུ་འབག་བཙོག་ཏུ་གྱུར་ཟིན་པའི་ཁ་རས་འགྱིག་ཐུམ་རྒྱག་དགོས་པ་ལས་གང་སར་གཡུག་རྒྱུ་མེད་པའི་དྲན་སྐུལ་བྱེད་ཀྱི་ཡོད་གསུངས་ཀྱིས། བུ་མོ་རང་དངོས་གནས་འཇོན་པོ་བྱུང་། ཨ་མས་རང་བསྟོད་བསྔགས་གཏང་གི་ཡིན། ཨ་མས་བུ་མོ་རང་ཞེ་དྲག་དྲན་གྱིས། ཁ་པར་གྱི་བརྙན་ལམ་བརྒྱུད་རྗེས་བུ་མོ་རང་དང་སྐད་ཆ་བཤད་འདོད་ཐེངས་མང་པོ་བྱུང་། ཡིན་ནའི་ད་བར་དེ་འདྲས་བྱེད་ཕོད་མ་བྱུང་། གང་ཡིན་ཟེར་ན། བུ་མོ་རང་གིས་ངུས་ཡོང་བསམ་བྱུང་། ཨ་མའི་ནོར་བུ། བུ་མོ་རང་གིས་མུ་མཐུད་ཤུགས་བརྒྱབ་རྗེས་རྨོ་ལགས་ཀྱི་ཞལ་ལ་ཉན་ཉན་གྱི་བུ་མོ་ཡག་པོ་ཅིག་བྱེད་ཤོག་ཨ། ཨ་མ་དེ་སྣང་དག་མེད། ང་ཚོའི་རྒྱབ་ལ་རླབས་ཆེན་མེས་རྒྱལ་ཡོད་པས་མ་ཚད། རྒྱལ་ཡོངས་ས་ཆ་ཁག་གི་རོགས་སྐྱོར་བྱེད་མཁན་མེས་རྒྱལ་གྱི་ཕྱོགས་བཞི་མཚམས་བརྒྱད་ནས་མཚན་ཤོས་བརྒྱབ་སྟེ་ཡོང་གི་ཡོད་རེད། ང་ཚོ་ཏན་ཏན་ནད་ཡམས་ལས་རྣམ་པར་རྒྱལ་ཐུབ་ངེས་རེད། འོ་རེད། ད་དུང་ཨ་མས་བུ་མོ་རང་ལ་གཏམ་བཟང་བཤད་ཡག་ཡོད། ཨ་མ་དང་ཨ་མའི་ལས་རོགས་ཚོས་སྨན་བཅོས་ཞིབ་ཚགས་བྱས་པ་བརྒྱུད། ནད་པ་ཁག་ཅིག་དྲག་སྐྱེད་བྱུང་རྗེས་སྨན་ཁང་ནས་ཐོན་ཐུབ་བྱུང་སོང་། ཁོང་ཚོའི་ལྷག་བསམ་དག་པའི་ཐུགས་རྗེ་ཆེ་ཞུ་བའི་སྐད་ཆ་རེ་རེ་ནི་ཨ་མའི་ངོས་ནས་བཤད་པ་ཡིན་ན། དངོས་གནས་སྐུལ་ལྕག་ཆེན་པོ་ཅིག་རེད་ཤག་ཁོང་ཚོའི་སྤྲོ་སྣང་གིས་ཁེངས་པའི་འཛུམ་མདངས་རེ་རེས་ཨ་མའི་སེམས་ནང་ངར་ཤུགས་ཆེན་པོ་ཞིག་སྟེར་གྱི། ཨ་མའི་སྔས་མགོའི་འགྲམ་དུ་ཡོད་པའི་བུ་མོ་རང་གིས་ཨ་མར་སྤྲད་པའི་སྙིང་སྟོབས་ཅན་གྱི་རི་བོང་ཆུང་ཆུང་ཞེས་པའི་ཨ་ལད་པད་ཀོ་དེ་མཐོང་དུས། ཨ་མས་བུ་མོ་རང་དེ་བས་དྲན་གྱི་འདུག་ཨ་མས་བུ་མོ་རང་གི་དམར་ཆུང་ངོ་གདོང་ལ་ཨོ་བྱེད་འདོད་ཆེན་པོ་འདུག་ལ། ད་དུང་བུ་མོ་རང་དང་འཐམ་འཁྱུད་བྱས་རྗེས་རང་གི་མིག་གི་གཟི་མ་སྟུག་པོ་དེ་ཨ་མའི་གདོང་ལ་སྦྱར་རྗེས། ཨ་མར་གད་མོ་བསླང་རོགས་བྱས་ན་བསམ་གྱི། པཱ་ལགས་དང་ཨ་མ། དེ་བཞིན་ཨ་ཁུ་ལགས་དང་ཨ་ཅག་ལགས། ཅོ་ཅོ་དང་གཅེན་མོ་བཅས་ཀྱིས་ནད་དུག་སྡུག་ཅག་པོ་མེད་པ་བཟོས་ཚར་སོང་ན། ཨ་མས་བུ་མོ་རང་སོ་སོས་དགའ་ཤོས་བྱེད་པའི་བོད་ཐུག་འཐུང་གར་ཁྲིད། བུ་མོ་རང་གིས་ཞོན་རྒྱུར་དགའ་པོ་བྱེད་པའི་ཤིང་གི་རྟ་ཕོ་ཞོན་གར་ཁྲིད་ཆོག་ད་དུང་། མེས་རྒྱལ་ཁྲི་ལོར་བརྟན་པར་ཤོག་ཅེས་བཀོད་པའི་རིན་ཁུག་ཁྲིད་རྗེས། ང་ཚོས་དེ་སྔ་རྒྱུས་མངའ་ཆེ་བའི་ལྷ་སར་ལྟ་གར་ཁྲིད་ཆོག་ཨ་མའི་ནོར་བུ། ང་ཚོ་མཉམ་དུ་ཕ་ཡུལ་ལ་སྨོན་ལམ་བརྒྱབ། བོད་ལྗོངས་ཤུགས་རྒྱབ། བོད་ལྗོངས་ཤུགས་རྒྱབ།